བཀྲ་ཤིས་བདེ་ལེགས། ང་སེ་ར་བྱེས་གྲྭ་ཚང་ནས་ཡིན། ཨ་ནི་ངའི་མིང་ལ་བློ་བཟང་བསྟན་འཛིན་ཞུ་གི་ཡོད། ད་ལྟ་ང་གིས་འདི་ཚན་རིག་གི་ཐོག་ནས་ཨ་ནི་སྒྲ་གི་རྒྱུན་ལམ་མི་འདྲ་བ་སོ་སོ་ལ་ལྟོས་ཏེ་སྒྲ་གི་མགྱོགས་ཚད་མི་འདྲ་བའི་ཁྱད་པར་ཡོད་པ་དེ་ཨ་ནི་ལག་བསྟར་བྱེད་སྒོ་སྟབས་བདེ་པོ་ཅིག་ངོས་ནས་སྟོན་ཡ་ཡིན། སྤྱིར་བཏང་ཚན་རིག་གི་ཐོག་ནས་ཨ་ནི་སྒྲ་དེ་ལ་ཨ་ནི་རྒྱུན་ལམ་ཡིན་གཅིག་ངེས་པར་དུ་དགོས་པ་མ་ཟད། རྒྱུན་ལམ་དེ་ལ་ཡང་གསུམ་བཤད་དགོས། རྒྱུན་ལམ་དང་པོ་དེ་ཨ་ནི་རླུང་གཟུགས་བཤད་དགོས། ཨིན་ཇི་ནང་ལ་གེ་སི་ལབ་འདུག་གཉིས་པ་དེ་ལ་ཨ་ནི་གཤེར་གཟུགས། ཨིན་ཇི་ནང་ལི་ཀུའིཌ་ལབ་འདུག་གསུམ་པ་དེ་ལ་ཨ་ནི་མཁྲེགས་གཟུགས་སོ་ལིཌ། འདི་རྒྱུན་ལམ་མི་འདྲ་བ་གསུམ་ཡོད་པ་ནང་བཞིན་རྒྱུན་ལམ་མི་འདྲ་བ་སོ་སོ་ལ་ལྟོས་ཏེ་མགྱོགས་ཚད་མི་འདྲ་བའི་ཁྱད་པར་ཡང་ཡོད་རེད། དཔེར་ན་རླུང་ནང་ལ་ཆ་བཞག་པ་ན་སྒྲ་དེ་གི་ཨ་ནི་སྐར་ཆ་གཅིག་ནང་ལ་མི་ཊར་ཨ་ནི་346་རེད། དེ་ལས་ཨ་ནི་གཤེར་གཟུགས་ནང་ལ་འགྲོ་ཡ་མགྱོགས་པ་དང་མགྱོགས་ཤོས་དེ་ཨ་ནི་མཁྲེགས་གཟུགས་ནང་ལ་འགྲོ་བ། དངོས་པོ་ག་ཚད་མགྱོགས་པ་ཡོད་མཁྲེགས་པ་ཡོད་དེ་ནང་ལ་མཁྲེགས་པ་ཡོད་ན་ཡང་དེ་ནང་ལ་སྒྲ་དེ་ཨ་ནི་འགྲོ་ཡ་དེ་ཨ་ནི་མགྱོགས་པ་འགྲོ་བ་རེད། དེ་ལྟར་བྱུང་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་བ་ན་ད་ལྟ་ང་ག་འདྲ་སེ་ཨ་ནི་དངོས་པོ་མཁྲེགས་པ་དེ་ཚོ་ནང་ལ་རྒྱུན་ལམ་མི་འདྲ་བ་གསུམ་ལ་བརྟེན་ནས་ཨ་ནི་སྒྲ་མགྱོགས་ཚད་མི་འདྲ་བའི་ཁྱད་པར་བྱུང་བ་དེ་ག་འདྲ་བྱུང་བ་རེད་ཟེར་བ་ནི་ད་ལྟ་ང་ལག་བསྟར་བྱེད་སྒོ་སྟབས་བདེ་པོ་ཞིག་གོ་ནས་སྟོན་ཡིན། དེ་ལག་བསྟར་བྱེད་སྒོ་དེ་ལ་ཨ་ནི་ད་ལྟ་ང་དེ་ཙག་སྒྲ་སྒམ་ཆུང་ཆུང་ཆུང་དེ་བེད་སྤྱོད་བཏང་ཡིན། སྤྱིར་བཏང་ཙག་སྒྲ་སྒམ་ཆུང་བེད་སྤྱོད་བཏང་ན་འགྲིག་ད་ག་ནང་བཞིན་ཨ་ནི་ཤིང་གྲུ་བཞི་འདྲ་བོ་དེ་འདྲ་བེད་སྤྱོད་བཏང་ན་འགྲིག་གི་རེད། ད་ལྟ་ང་དེ་ལ་ཨ་ནི་དེའི་སྐབས་སུ་ཨ་ནི་དེ་གཅིག་བྱས། ཨ་ནི་དེའི་སྐབས་སུ་ང་རྒྱུན་ལམ་མི་འདྲ་བ་གཉིས་མཚོན་བྱེད་ཀྱི་རྒྱུན་ལམ་མི་འདྲ་བ་དང་རླུང་གི་ནང་གི་རྒྱུན་ལམ་གཅིག་དང་ཨ་ནི་མཁྲེགས་གཟུགས་ནང་གི་རྒྱུན་ལམ་མི་འདྲ་བ་མཚོན་བྱེད་ཀྱི་ད་ཙག་སྒྲ་སྒམ་ཆུང་བེད་སྤྱོད་བཏང་ནས་བཟོས་ཡིན་རོ། ད་འདི་ལ་མཁྲེགས་གཟུགས་ནང་གི་རྒྱུན་ལམ་མཚོན་བྱེད་ཡིན་ད། འདི་འདྲའི་ཙག་སྒྲ་དེ་པ་འདི་འདྲའི་པ་པང་འདི་འདྲི། འདི་འདྲའི་འགྲོ་པང་འདི་ནི་འདྲི་བོ། འདི་འདྲའི་པང་འདི། འདི་འདྲའི་འགྲོ། འདི་འདྲའི་བཞག་ན་འགྲིག་གོ་ད། འདི་པང་འདི་འགྲིག་གོ། ད་དེའི་སྐབས་སུ་ཨ་ནི་བར་ཐག་དེ་གཅིག་པ་ཅན་དགོས་རེད་དེ། མགྱོགས་ཚད་ཚད་ཡོད་པ་སོང་ཙང་འདི་གཉིས་ཀྱི་བར་ཐག་གཅིག་པ་ཅན་ཞིག་ད་ལྟ་ངས་དེའི་སྐབས་སུ་སེན་ཊི་མི་ཊར་30་ལེན། སེན་ཊི་མི་ཊར་30་30། དེ་གཉིས་ཀྱི་ཨ་ནི་དེ་གི་ཨ་ནི་མཁྲེགས་གཟུགས་ཀྱི་སྒྲ་འགྲོ་ས་ཀྱི་རྒྱུན་ལམ་མཚོན་བྱེད་རེད། དེ་རླུང་གི་ནང་ལ་སྒྲ་འགྲོ་ས་ཀྱི་རྒྱུན་ལམ་མཚོན་བྱེད་རེད། ད་ལྟ་དེའི་སྐབས་སུ་སྤྱིར་བཏང་མགྱོགས་ཚད་ཚད་ཡོད་པ་སོང་ཙང་གནད་དོན་གལ་ཆེན་པོ་གཉིས་གལ་ག་ཟེར་སེམས་ལ་བཞག་དགོས་རེད། དང་པོ་དེ་ག་ཟེར་ན་དེ་གཉིས་ནང་གི་ཨ་ནི་སྒྲ་འདི་ནང་ལ་ཨ་ནི་ཙག་སྒྲ་དེ་ཚོ་གི་བར་ཐག་དེ་ཨ་ནི་ཁྱད་པར་ཡོད་པ་གཅིག་དང་། གཉིས་པ་དེ་ལ་ཨ་ནི་དེ་སྒྲ་འགྲོ་སའི་རྒྱུན་ལམ་གཉིས་བར་གྱི་རིང་ཐུང་ཌི་སི་ཊན་སི་ལབ་དོ། བར་ཐག་གཉིས་ཀྱི་གཅིག་པ་ཅན་དགོས་རེད། དེ་བྱས་ཨ་ནི་གསུམ་པ་དེ་ལ་ཨ་ནི་དེ་ནང་ལ་དུས་ཚོད་གཅིག་ལ་དེ་ཞུ་བ་ད་དེ། དེ་ནས་མ་གལ་སྲིད་སྒྲ་དེ་ཨ་ནི་རླུང་ནང་འགྲོ་བ་སོང་ངས་ད་ལྟ་ཨ་ནི་དེ་ཞུ་བའི་སྐབས་སུ་ཨ་ནི་དེ་ནང་ལ་ག་རེ་ཡོང་གི་འདུག་ལྟ་རོགས་བྱོས། གཙོ་བོ་དོ་སྣང་འདི་ལ་འདི་ཉིད་འདི་དང་འདི་ལ་བྱེད་དགོས་རེད། དེ་ང་དུས་ཚོད་གཅིག་ལ་ང་ཞུ་བའི་སྐབས་སུ་བར་ཐག་གཅིག་པ་རེད། དེའི་སྐབས་སུ་ཨ་ནི་ག་རེ་ག་རེ་ཡོང་གི་འདུག་ཨ་ནི་དོ་སྣང་གནང་རོགས་གནང་ཞུ་ཡིན། ད་ང་ཚོ་ད་ལྟ་དངོས་སུ་ང་ཚོ་ག་རེ་མཐོང་བ་རེད་ཟེར་བ་ཡིན་ན། དུས་ཚོད་གཅིག་ལ་ང་དེ་ཞུས་རེད། ཁོ་གཉིས་བར་ཐག་གཅིག་པ་ཅན་ཡིན་ན་ཡང་དེ་གི་ཞུས་པའི་གི་ནུས་པ་དེ་ཨ་ནི་དང་པོ་དེ་ཨ་ནི་དེ་ལ་སྔོན་ལ་འབྱོར་ཡོད་རེད། འདི་རྗེས་ལ་འབྱོར་ཡོད་རེད། དེ་འདྲའི་འབྱོར་བའི་རྒྱུ་མཚན་ག་རེ་ཟེར་བ་ན། ད་ཙག་སྒྲ་དེ་གཉིས་སྒམ་ཆུང་དེ་ཚོ་ཨ་ནི་ཚགས་དམ་ལུགས། ཙག་སྒྲ་དེ་གི་དེ་གཉིས་སྒམ་ཆུང་དེ་གཉིས་ཚགས་དམ་པ་དང་དེའི་བར་དུ་ལ་ཨ་ནི་བར་ཐག་ཡོད་པ་སོང་ཙང་བར་ཐག་ཏོག་ཙམ་མང་ཡོད་པ་སོང་ཙང་ཚགས་ཏོག་ཙམ་མ་དམ་པ་ཡོད་རེད། ཚགས་ག་ཚད་དམ་པ་ཡོད་ན་ཡང་དེ་གི་ནུས་ཤུགས་ཡིན་ན་ཡང་སྒྲ་ཡིན་ན་ག་རེ་ན་འགྲོ་ཡ་དེ་མགྱོགས་པ་འགྲོ་གི་རེད། དེ་བྱུང་བ་ནང་བཞིན་དོན་དངོས་གནས་ཚུལ་ལ་ཨ་ནི་རླུང་ནང་ལ་འགྲོ་ཡ་དང་གཤེར་གཟུགས་མཁྲེགས་གཟུགས་དེ་ཚོའི་ནང་ལ་སྒྲ་འགྲོ་བའི་སྐབས་སུ་ཨ་ནི་རླུང་ནང་ལ་འགྲོ་ཡ་དེ་སྒྲ་ཏོག་ཙམ་དལ་བ་འགྲོ་བ་དང་མཁྲེགས་གཟུགས་ནང་ལ་འགྲོ་ཡ་གི་སྒྲ་དེ་མགྱོགས་པ་འགྲོ་དགོས་རེད། འགྲོ་དགོས་པའི་རྒྱུ་མཚན་གང་ཟེར་ན་རླུང་ནང་གི་རྡུལ་ཕྲན་ཡོད་རོ། རླུང་ནང་གི་རྡུལ་ཕྲན་དེ་ཚོ་ཏོག་ཙམ་ཌེན་སི་ཊི་ལབ་དང་ཨིན་ཇི་ནང་ཨ་ནི་བོད་སྐད་ནང་བྱས་པ་ན་ཚགས་དམ་ལོ། ཏོག་ཙམ་ཚགས་ཏོག་ཙམ་ལྷོད་པ་འགྲོ། ཨ་ནི་མཁྲེགས་གཟུགས་ནང་གི་རྡུལ་ཕྲན་དེ་ཚོ་ཨ་ནི་མོ་ལི་ཀུ་ལ་ལབ་དང་དེ་ཚོ་རྡུལ་ཕྲན་དེ་ཚོ་ཏོག་ཙམ་ཚགས་དམ་པ་ཡོད། ཚགས་དམ་པ་སོང་ན་དེ་ནས་མར་ནུས་ཤུགས་ཀྱི་པར་སྤྲད་དུས་དེ་ནས་ལམ་སང་ཕ་གིར་འབྱོར་ཐུབ་དགོས། རླུང་ནང་ལ་བྱས་ན་ཏོག་ཙམ་ཚགས་ལྷོད་པ་སོང་ཙང་དེ་ནས་ནུས་ཤུགས་དེ་གཅིག་གཅིག་ལ་སྤར་འགྲོ་དུས་དེ་དུས་ཚོད་མང་འགོར་ཡོད་པ་སོང་ཙང་དེ་འདྲའི་གི་ཨ་ནི་རླུང་དང་མཁྲེགས་གཟུགས་དང་གཤེར་གཟུགས་དེ་ཚོ་ནང་ལ་སྒྲ་འགྲོ་ཡ་གི་ཨ་ནི་མགྱོགས་ཚད་ཀྱི་མི་འདྲ་བའི་ཁྱད་པར་བྱུང་བ་དེ་གནད་འགག་འདྲ་བོ་དེ་ཨ་ནི་ཌེན་སི་ཊི་ཟེར་མཐུག་ཚད་ཀྱི་དོ། དེ་ནང་གི་མོ་ལི་ཀུ་ལ་མཐུག་ཚད་ཀྱི་རོ། དེ་ལ་རག་ལས་པ་རེད་ཞུ་ཡིན།